རྒྱལ་སྤྱིའི་གསར་འགྱུར་གསན་དགའ་པོ་བའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2026སྤྱི་ཟླ་3པའི་ཚེས་29རེས་གཟའ་ཉི་མ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡིན་པས་ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དང་པོ་དེ་མདང་དགོང་འོ་ད་རྒྱ་ནག་ཡོད་པའི་ཧྲན་ཤི་ཐའེ་ཡོན་ལ་ས་ཆ་ཞིག་འདུག་ག་འོ་འདི་ལ་ཁང་པ་ཐོག་བརྩེགས་ཅན་གྱི་མེ་སྲེག་ཐེབས་བཞག་ཟེར་བ། མེ་སྲེག་ཐེབས་བྱས་ཡིན་ན་མི་གཅིག་སྟབས་མ་ལེགས་པ་ཅིག་ལ་ཨ་ནི་རྐྱེན་ལམ་དུ་ཕྱིན་པ་དང་མི་བདུན་ལ་རྨས་སྐྱོན་ཚབས་ཆེན་ཕོག་བཞག་དེ་ནས་མི་18ལ་ཡིན་ན་རྨས་སྐྱོན་ཏོག་ཙམ་ཕོག་བཞག་ཟེར། མདང་དགོང་འོ་ད་རྒྱ་ནག་ལ་མེ་ཤོར་ས་གི་ས་ཆ་དེ་མིང་ལ་ཧྲན་ཤི་ཐའེ་ཡོན་ཟེར་རེད་པ། དེ་ཡིན་ན་ཧྲན་ཤི་ཞེས་པ་དེའི་ནང་ལོགས་ཀྱི་གྲོང་ཁྱེར་ཆེ་ཤོས་ཤིག་ཡོད་རེད་པ། འོ་འདི་རེད་ཤག་སྤྱིར་བཏང་ཧྲན་ཤི་ཞེས་པ་དེ་ཡིན་ན་རྒྱ་ནག་ནང་ལོགས་ལ་ལོ་རྒྱུས་ལོ་2500ཙམ་ལྡན་པའི་གྲོང་ཁྱེར་རྙིང་པ་ཅིག་ཆགས་བསྡད་ཤག་དེའི་ནང་ལོགས་ལ་ཡིན་ན་སྔོན་མ་གི་རྒྱལ་པོའི་ཕོ་བྲང་དང་ཨ་ནི་ཡུལ་སྐོར་སྤྲོ་འཆམ་པའི་ལྟེ་གནས་མང་པོ་ཅིག་མཐོང་ཡ་འདུག་འོ་འདི་འདྲའི་རྒྱ་ནག་དང་འབྲེལ་བའི་གསར་འགྱུར་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་རྒྱ་ནག་དང་འབྲེལ་བའི་གསར་འགྱུར་ཞིག་འདུག་ཡང་བསྐྱར་དེ་ཡིན་ན་རྒྱ་ནག་གི་ཝུལ་ཕི་机器人狼 ལབ་ཅིག་བཟོས་ཤག་རེད་པ། དེ་ཨིན་སྐད་ནང་བཤད་ན་Chinese Robot Wolf ཟེར་གི། དེ་སྲིད་འཛིན་ཁྲོམ་གྱིས་ཁོ་རང་གི་ཨེགས་སྒང་ལ་མཉམ་སྤྱོད་བྱས་ཤག་ད་དེ་ག་རེ་འདུག་ལབ་ཡིན་ན་རྒྱ་ནག་གི་ཨ་ནི་དམག་དང་དེ་འདྲ་ཅིག་ཤོར་དུས་ཙམ་པ་ཡིན་ན་མི་འགྲོ་མ་དགོས་པ་བྱས་རེད་པ། ཨ་ནི་སྤྱང་ཀི། སྤྱང་ཀི་ལབ་འདུག་ཝུལ་ཕི་ལབ་ན་ལང་ལབ་ན་སྤྱང་ཀི་རེད་པ། སྤྱང་ཀི་གི་དེ་འདྲའི་机器人 ཟེར་མ་རེད་པས། འཕྲུལ་ཆས་ཀྱིས་བཟོས་བྱས་རེད་པ། དེའི་སྒང་ལ་མེ་མདའ་བྱས་ཨ་ནི་མིག་ཡོད་ཀྱོག་བྱས། གལ་སྲིད་དམག་འདྲ་ཤོར་བ་ཡིན་ན་ད་ཨ་ནི་དེ་ཚོ་བཏང་ཡ་རེད་ཟེར། རྒྱ་ནག་གིས་དེ་བཟོས་བྱས་ཡིན་ན་དམིགས་བསལ་གྱི་ཁྱད་ཆོས་དང་བེད་སྤྱོད་ག་རེ་འདུག་ལབ་ཡིན་ན་城市作战 ཟེར། 街道巡逻། ཁྲོམ་ར་དང་ཨ་ནི་སྲང་ལམ་དེ་ནང་ལ་ཡར་མར་ལྟ་ག་འགྲོ་དུས་ཙམ་པས་མི་འགྲོ་མ་དགོས་པ་བྱས་རེད་པ། ཨ་ནི་འཕྲུལ་ཆས་འདི་བཏང་ཡ་ཅིག་བྱས་རེད་པ། དེ་ནས་གྲོང་ཁྱེར་དང་དེ་ཚོའི་ནང་ལ་དམག་འདི་ཤོར་བ་ཡིན་ན་ད་མི་འགྲོ་མ་དགོས་པ་བྱས་ཨ་ནི་འཕྲུལ་ཆས་དེ་ཚོ་བཏང་ཡ་ཅིག་རེད་ཤག་ཟེར་བ། 进入危险区监视 ཟེར། ཉེན་ཁ་ཆེ་བའི་ས་ཁུལ་དུ་འཕྲུལ་ཆས་ཀྱིས་བཟོས་པའི་སྤྱང་ཀི་འདི་བཏང་བྱས་རེད་པ། བརྟག་ཞིབ་བྱས་བྱས་པ། འོ་དེ་འདྲ་ཅིག་བྱས་རེད་ཤག་གསུམ་པ་དེ་ག་རེ་འདུག་ལབ་ན་协同作战 ཟེར། 与士兵或无人机配合 དམག་མི་དང་ཡང་མེད་པ་ཡིན་ན་ཌོ་རོན་ལབ་ཞིག་འདུག་无人机 ལབ། འདི་བཏང་བྱས་ཡིན་ན་ཨ་ནི་ཁོ་ཚོ་མཉམ་དུ་མཉམ་འབྲེལ་བྱས་བྱས་དམག་རྒྱབ་ཡ་ཞུ་བ་འོ་འདི་རེད་ཤག་ད་ལྟ་ཉེན་ཁ་ཚ་བའི་ལས་ཀ་འདྲ་མང་པོ་འབྱོར་བ་དེ་ཚོ་ཚང་མ་ལོ་མི་འགྲོ་མ་དགོས་པ་བྱས་མིའི་ཚབ་ལ་ཡིན་ན་འཕྲུལ་ཆས་འདི་བཏང་ཡ་རེད་གསུངས། ཆ་རྐྱེན་འདྲ་མི་འདྲ་འཛོམས་མགྱོགས་ཀྱི་ཨ་ནི་འཕྲུལ་ཆས་ཅིག་བཟོས་ཤག་འཕྲུལ་ཆས་སྤྱང་ཀི་བཟོ་འདི་བཟོས་བྱས་རེད་པ། འདིའི་སྒང་ལ་མིས་བཟོས་རིག་ནུས་བེད་སྤྱོད་བཏང་ཡོད་རེད་ཟེར། འདིའི་སྒང་ལ་པར་ཆས་ཡོད་རེད་ཟེར། 摄像头 ཟེར་གྱི་འདུག་ཀེམ་ར། འོ་འདི་བྱས་ཨ་ནི་AI 视觉识别 ཟེར། མིས་བཟོས་རིག་ནུས་ཀྱི་ཡིན་ན་ག་རེ་ཡིན་མིན་ཧ་གོ་ཡ་བྱུང་བ་འོ་འདི་བྱས། དེ་ནས 自动导航系统 ཟེར་བ། ཨིན་སྐད་ནང་ཞུས་ན་automatic GPS ཟེར་བ། སིས་ཊེམ། GPS ང་ཚོ་ལམ་ཁ་ག་པར་ག་པར་འགྲོ་ཡོད་མེད་དེ་ཁོ་རང་ཁོ་རང་རང་བཞིན་གྱིས་ཡོད་སྐྱོ་བྱུང་བ་འོ་དེ་འདྲ་བཟོས་ཡོད་རེད་རྒྱ་ནག་གིས་རེད་པ། འདིའི་འཕྲུལ་ཆས་དེ་ཡིན་ན་ད་ལྟའི་ཆ་ནས་རྒྱ་ནག་གིས་ཡིན་དེ་ཚོད་ལྟ་ལྟ་བའི་སྒང་དེ་རེད་ཟེར་བ། རྗེས་མ་གལ་སྲིད་དམག་འདྲ་ཤོར་བ་ཡིན་ན་ད་ཨ་ནི་མི་འགྲོ་མ་དགོས་པ་བྱས་ཉེན་ཁ་ཚ་བའི་ས་ཆ་དེ་ཚོ་ལ་ཡིན་ན་སྤྱང་ཀི་མིས་བཟོས་རིག་ནུས་ཀྱིས་བཟོས་པའི་སྤྱང་ཀི་འབྱོར་བ་དམག་མི་དེ་བཏང་ཡ་རེད་ཟེར་དང་འབྲེལ་བའི་དེ་འདྲའི་གི་གནས་ཚུལ་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་ཨ་རི་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། ཨ་རི་གི་མངའ་སྡེ་50ནང་ལོགས་ལ་ཡིན་ན་ཡང་བསྐྱར་ཁོ་ཚོ་ལ་རྒྱལ་པོ་མི་དགོས། ཨིན་སྐད་ནང་ཞུས་པ་No King ཟེར་གྱི་འདུག་ག་འོ་དེ་འདྲའི་གི་ཁྲོམ་སྐོར་ཅིག་གནང་དང་གནང་བཞིན་པ་རེད་ཤག་དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། ཨ་རི་གི་མངའ་སྡེ་མང་པོ་ཅིག་ནང་ལོགས་ལ་ཡིན་ན་མི་ས་ཡ་མང་པོ་ཅིག་འཛོམས་བྱས་ར་དམིགས་བསལ་གྱི་སྲིད་འཛིན་ཁྲོམ་དང་ཁྲོམ་གྱི་གཞུང་ལ་ངོ་རྒོལ་གྱི་རྣམ་པ་སྟོན་མ་ཟད་ཁོ་ཚོའི་ལུང་པ་ལ་རྒྱལ་པོ་མི་དགོས་No King ཟེར་གྱི་འདུག་ག་དེ་འདྲའི་གི་ཁྲོམ་སྐོར་ཅིག་གནང་བཞུགས་ཤག་དེ་རིང་རྒྱལ་པོ་མི་དགོས་ཞེས་པའི་ཁྲོམ་སྐོར་ཟེར་བ་ཞི་བའི་ཐོག་ནས་ངོ་རྒོལ་གནང་ཡ་འདི་ནང་ལ་ཁོ་ཚོའི་གི་ག་རེ་གསུངས་འདུག་ལབ་ཡིན་ན། ཨི་རན་ནང་ལ་དམག་རྒྱག་པའི་འདི་ལ་ངོ་རྒོལ་ཡོད། དེ་ནས་ཡིན་ན་གནས་སྤོས་ཀྱི་མི་སྣ་དེ་ཚོ་ལ་བཀག་སྡོམ་བྱས་དང་ཕུད་ཡས་དང་དེ་འདྲ་མང་པོ་ཅིག་བྱེད་འདུག་འོ་འདི་ལ་དགག་པ་ཡོད་ཞེས་བྱས་པ། དེ་ནས་ཡིན་ན་ཨ་རིའི་ནང་ལོགས་ལ་ད་ལྟའི་ཆ་ནས་འགྲོ་སོང་ཟེར་མ་རེད་པ། ཉིན་རེའི་གི་འཚོ་བ་གི་འགྲོ་གྲོན་དེ་ཡིན་ན་གོང་མཐོར་མཐོར་འགྲོ་གི་འདུག་འོ་འདི་ལ་ངོ་རྒོལ་ཡོད་ཟེར་བ། བྱས་ཙང་མི་སེར་དཀྱུས་མ་ཡིན་ན་ཨ་ནི་དཔལ་འབྱོར་གྱི་དཀའ་ངལ་དང་འཚོ་བའི་གི་འགྲོ་གྲོན་དེ་ཆེན་པོ་ཅིག་མཐོ་པོ་ཅིག་ཆགས་དུས་ཙམ་ཡིན་ན་དཀའ་ངལ་ཆེན་པོ་འདུག་ཟེར་བྱས་ངོ་རྒོལ་གནང་བཞུགས་ཤག་ད་དུང་ངོ་རྒོལ་གནང་མཁན་དེ་ཚོ་ག་རེ་གསུངས་འདུག་ལབ་ཡིན་ན་ད་ཨ་རི་དེ་ཡིན་ན་མི་སེར་ཚང་མ་མི་ཚང་མའི་གི་རེད་ཟེར་བ། ད་ལྟ་བི་ལི་ནར་ཟེར་འདུག་ཕྱུག་བདག་ཁ་ཤས་ཅིག་མ་རེད་ཟེར་བ། བྱས་ཙང་ཨ་རི་དེ་ཚོ་ཡིན་ན་ད་ལྟའི་ཆ་ནས་ཟིན་བསྡད་མཁན་དེ་ཚོ་ཕྱུག་པོ་ཕྱུག་པོ་མི་འདྲ་ཡོད་རེད་པ། ཉར་མཁན་ཟེར་བ་དེ་ཚོས་ཨ་ནི་འཇུས་བསྡད་ཡོད་རེད། བྱས་ཙང་མི་མང་དེ་ཚོ་ལ་ཨ་ནི་དྲང་བདེན་ཅིག་མི་འདུག་ལབ་བསྡད་ཤག་ ཨ་རིའི་ནང་ལོགས་ལ་ཞི་བའི་ཐོག་ནས་ད་ལྟ་རྒྱལ་པོ་མི་དགོས་ཞེས་པའི་ངོ་རྒོལ་དེ་ཡིན་ན་དང་པོ་ནིའུ་ཡོག་ཡོད་པ་ཨ་རི་གི་རྒྱལ་ས། དེ་ནས་ཝ་ཤིང་ཏོན་DC། དེ་ནས་LA་ཟེར་བ་དེ་ཚོའི་ནང་ལོགས་ལ་ཨ་ནི་ངོ་རྒོལ་ནང་ཞུགས་ཤག་མི་མང་དེ་ཚོ་ཡིན་ན་ཝ་ཤིང་ཏོན་DC་ནས་བྱས་གོམ་པ་བརྒྱབ་བྱས་ར་ཉིན་གུང་རྒྱབ་ལ་ལིན་ཀོན་མེ་མོ་རི་ཡལ་ལ་དེ་ནས་བྱས་National Hall་ཟེར་འདུག་ཁོང་ཚོའི་གི་ཚོགས་ཁང་དེ་ནས་མར་བྱས་གོམ་པ་བརྒྱབ་བྱས་ཞི་བའི་ཐོག་ནས་ཁྲོམ་སྐོར་གནང་ཤག་དེ་འདྲ་ཨ་རི་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་ཨ་རིའི་ནང་ལོགས་ལ་གོལ་ཕི་ལབ་ཡ་ཞིག་འདུག་མགྱོགས་པ་གཞུའི་རྩེད་མོ་རྩེ་བཞིན་འདུག་འོང་དེ་རྩེད་འགྲན་སྐད་གྲགས་ཆེ་ཤོས་ཅིག་རེད་ཤག་ར། ཁོ་རང་ཡིན་ན་རྩེད་མོ་དེ་རྩེ་བྱས་ཡིན་ན་ཐེངས་མ་15་རྒྱལ་ཁ་ཐོབ་ཡོད་རེད་ས། འོང་དེ་ཡིན་ན་གོ་ལ་ཁྱོན་ཡོངས་ལ་འཛམ་གླིང་ནང་ལ་ཨ་ནི་ཨང་དང་པོ་ཞུས་པ་ད་ལྟ་གོལ་ཕི་ལབ་ཡ་དེ་རྩེ་བྱས། འོང་དེ་འདྲ་ཅིག་རེད་ཤག་ལ་ནི་ཨ་རིའི་གི་ཨ་ནི་གོལ་ཕི་ལབ་ཡ་རྩེད་མོ་རྩེ་ཡ་གི་ཆེད་ལས་པ་དེ་ཡང་ཆགས་བསྡད་ཤག་ཟེར་བ། ད་ད་ལྟའི་ཆ་ནས་ཡིན་ན་ཁོ་རང་ཨ་རིའི་གི་ཉེན་རྟོག་པས་ཨ་ནི་ཊའི་གར་ཝུཌ་སི་ལབ་ཡ་དེ་འཛིན་བཟུང་བྱས་པ་ཡིན་ལབ་བསྡད་ཤག་འཛིན་བཟུང་བྱེད་དགོས་ཡ་གི་རྒྱུ་མཚན་ག་རེ་ལབ་ཡ་འདུག་ལབ་ཡིན་ན་ཁོ་རང་གིས་ཨ་ནི་མོ་ཊ་བཏང་བྱས་ཡིན་ན་རྡུང་ཁ་བརྒྱབ་བྱས་རེད་པ། ཨ་ནི་ཁྲིམས་འགལ་གྱི་ལས་ཀ་བྱས་ཡོད་རེད། འོང་དེ་འཛིན་བཟུང་བྱས་ཤག་རྩེད་མོ་རྩེ་མཁན་སྐད་གྲགས་ཆེན་པོ་དེ་ཡིན་ན་མོ་ཊ་རྡུང་ཁ་བརྒྱབ་པ་དེ་མང་པོ་ཅིག་བྱུང་ཤག་རེད་པ། 2021་ལ་ཅིག་བྱུང་ཤག་དེ་ནས་2009་ལ་ཡིན་ནའི་ལས་ཅིག་བྱུང་ཤག་རེད་པ། 2017་ལ་ཡིན་ནའི་ཅིག་བྱུང་ཤག་བྱས་ཙང་ཨ་ནི་གནས་ཚུལ་མང་པོ་ཅིག་ལྷག་པའི་རྐྱེན་བྱས་ཡིན་ན་ཁོ་རང་འཛིན་བཟུང་བྱས་པ་རེད་ཟེར་རེད་པ། དམིགས་བསལ་གྱི་ཁོ་རང་གི་གཟུགས་པོའི་ནང་ལ་སབ་སི་ཊེན་སི་ཟེར་འདུག་པ། དེ་འདྲའི་རྫས་སྨྱོ་རྫས་འདྲའི་གཞན་པ་འདྲ་ཐོན་འདུག་ལབ་བསྡད་ཤག་རེད་པ། འོང་དེ་འདྲའི་འཛམ་གླིང་ནང་སྐད་གྲགས་ཆེ་བའི་ཊའི་གར་ཝུཌ་ཞེས་པ་འདི་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། ད་ཀ་ཐ་མན་ཌུ་པོ་སི་ཞེས་པ་འདིའི་ནང་ལོགས་ལ་ག་རེ་བཤད་འདུག་ལབ་ཡིན་ན་བ་ལིན་ད་ཤཱ་ཁོ་རང་ཨ་ནི་སྲིད་བློན་གྱི་རྐུབ་བཀྱག་འདི་ག་ལ་ལས་འགན་བཞེས་ཚར་བ་ཅིག་ནས་བྱས་ཨ་ནི་བལ་ཡུལ་ནང་ལོགས་ལ་སྲིད་བྱུས་འགྱུར་བ་བཏང་ཡ་གི་དོན་ཚན་100་ཞིག་བཏོན་ཡོད་རེད་ཟེར་བ་དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། བལ་ཡུལ་གྱི་སྲིད་བློན་གསར་པ་བ་ལིན་ད་ཤཱ་ཁོང་གིས་སྣེ་ཁྲིད་པའི་སྲིད་གཞུང་གསར་པས། ཁོང་གིས་གཞུང་སྐྱོང་ཡས་དང་དེ་ནང་བཞིན་གྱི་བལ་པོའི་རྒྱལ་ཁབ་འདིའི་ནང་ལོགས་ལ་དཀའ་ངལ་ཆེན་པོ་ཞེ་དྲག་ཡོད་རེད་པ། འོང་དེ་དཀའ་ངལ་སེལ་ཡས་ཆེད་དུ་ཡིན་ན་ཨ་ནི་དོན་ཚན་100་ཐམ་པ་ཅིག་ངོ་སྤྲོད་གནང་བ་རེད། དེ་ཡིན་ན་ཁོང་ཚོའི་བཀའ་ཤག་གིས་ཨ་ནི་ཁས་ལེན་གནང་ཚར་ཤག་ཨ་ནི་དོན་ཚན་100་དེ་ཡིན་ན་མདོར་བསྡུས་ཅིག་ཞུས་པ་ཡིན་ན། ཨ་ནི་བ་ལིན་ད་ཤཱ་ཁོང་གིས་གཞུང་གསར་པ་དེ་སྣེ་ཁྲིད་བྱས་རེད་པ། ཁོང་ཚོའི་གི་གཞུང་དེ་ཡིན་ན་ཕྱི་གསལ་ནང་གསལ་ཅིག་བཟོ་ཡས་ཆེད་རེད་པ། དེ་ནས་ཡིན་ན་མི་མང་ལ་རྩིས་སྤྲད་འབྱོར་བ་ག་རེ་ག་རེ་བྱུང་ཡོད་མེད་ཚང་མ་ལོ་དེ་བལ་ཡུལ་ནང་ཡོད་པའི་མི་སེར་དེ་ཚོ་ལ་དཀའ་ངལ་མགྱོགས་པོ་མགྱོགས་པོ་སེལ་ཐུབ་ཡས་འབྱོར་བ་འོང་དེ་འདྲའི་གི་ཁྱད་ཆོས་དང་ལྡན་པའི་གཞུང་ཞིག་བཟུང་ཡིན་ཟེར་བ། དེ་ནས་གལ་གནད་ཆེ་བའི་དོན་ཚན་གཅིག་དེ་ཡིན་ན་ད་ལྟ་ཆབ་སྲིད་པ་རྒན་གྲས་འདྲ་ཡོད་རེད་པ། ཁོང་ཚོའི་བལ་ཡུལ་ནང་ལོགས་ལ་དང་པོ་དེ་ཡིན་ན་ད་ལྟ་བལ་ཡུལ་ནང་ལོགས་སློབ་གྲྭ་ཁག་ཡོད་རེད་པ། དེ་ཚོའི་ནང་ལོགས་ལ་ཤོག་ཁག་ཤོག་ཁག་ཡོད་རེད་ས། ཤོག་ཁག་དེ་ཚོའི་ནང་ཡོད་པའི་སློབ་ཕྲུག་དེ་ཚོ་བལ་པོའི་གི་གཞུང་དང་འབྲེལ་བ་ཡོད་སྐྱོར་དེ་ཡོད་རེད་པ། ཆབ་སྲིད་པ་དང་འབྲེལ་བ་ཡོད་སྐྱོར་འོང་དེ་འདྲ་གི་ཤོག་ཁག་དེ་ཚོ་བཀག་སྡོམ་བྱེད་ཀྱི་ཡིན་ལབ་བསྡད་ཤག་རེད་པ། བཀག་སྡོམ་བྱས་བྱས་ཡིན་ན་སློབ་གྲྭ་དང་ཨ་ནི་གཙུག་ལག་སློབ་གཉེར་ཁང་ག་འདྲ་ཅིག་ནས་ལས་སློབ་ཕྲུག་ཚང་མ་ལོ་ལ་འདྲ་མཉམ་བྱས་གཅིག་མཚུངས་བྱས་རེད་པ། ཁོང་ཚོའི་གི་ཨ་ནི་ཚོགས་པ་འདྲ་བཟོས་པ་ཡིན་ནའི་ལ་པར་ཊི་ཟེར་བ་དེའི་ནང་ལོགས་ལ་འདྲ་མཉམ་དང་གཅིག་མཚུངས་དེ་འདྲ། ཁྱོད་ཆབ་སྲིད་པའི་དེ་འདྲའི་སྤུན་ཀྱག་རེད་ཟེར་ད་དེ་འདྲ་མེད་པ་བྱས་པ་ཚང་མ་ལོ་གཅིག་མཚུངས་ཡོད་རྒྱུ་རྒྱུ་གཅིག་བཟོ་གི་ཡིན་ཟེར་བ། སྔོན་མ་གི་ཁོང་ཚོའི་Party Affiliated Student Union ཟེར་གི་འོང་དེ་ཡིན་ན་ཆབ་སྲིད་པ་དང་འབྲེལ་བ་ཡོད་ཟེར་བ་འདི་མེད་པ་བཟོ་གི་ཡིན་གསུངས་ཤག་དེ་ནས་ཡིན་ན་ཁོང་ཚོའི་གི་དམིགས་ཡུལ་གཙོ་བོ་དེ་ཡིན་ན་སློབ་གྲྭ་དང་གཙུག་ལག་སློབ་གཉེར་ཁང་དེ་ཚོའི་ནང་ལོགས་ལ་སློབ་ཕྲུག་སློབ་སྦྱོང་བྱེད་མཁན་དེ་ཚོ་ལ་རེད་པ། ཆབ་སྲིད་པའི་གནོན་ཤུགས་མེད་སྐྱོར་ཞིག་མེད་པས་འོང་དེ་འདྲ་ཅིག་བྱས། སློབ་ཕྲུག་རང་ཁོ་རང་ཚོའི་གི་ནི་ཚོགས་པ་དེ་འདྲ་བཙུགས་བྱས་ཡིན་ན། བྱེད་སྒོ་འདྲ་མིན་སྣ་ཚོགས་བྱས་ཡོད་རེད་པ། སློབ་སྦྱོང་མིན་པའི་འོང་དེ་འདྲའི་གི་སེམས་ཤུགས་སྤར་ཡ་རེད་ཤག་ཡིན་ན་གཞུང་གི་ལས་ཀ་འབྱོར་བ། Government job ཟེར་བ། གཞུང་ཞབས་པའི་ལས་ཀ་དེའི་ནང་ལོགས་ལ་ཆབ་སྲིད་ཁྱོན་ནས་རང་མེད་སྐྱོར་བྱས་རེད་པ། གཅིག་ཨ་ཞང་དེ་རེད། ཨ་མ་དེ་རེད། ཨ་ཁུ་དེ་རེད་བྱས་བྱས་ངོ་སྤྲོད་བྱས་བྱས་ཡིན་ན་སོ་སོའི་གི་སྤུན་ཀྱག་དེ་ཚོ་ཚང་མ་བླུགས་བཞག་འབྱོར་བ། འོང་དེ་མཚམས་བཞག་ཡིན་གསུངས་ཤག་རེད་པ། བ་ལིན་ད་ཤཱ་གིས། དེ་ཡིན་ན་ཁོ་རང་ཚོའི་གི་གཞུང་འདི་དྲང་བདེན་ཅིག་བྱས་རེད་པ། གལ་སྲིད་ཁྱེད་རང་ལ་འཇོན་ཐང་ཡོད་པ་ཡིན་ན་ཨ་ནི་གཞུང་གི་ཡིག་ཚད་བཏང་བྱས་རེད་པ། གཞུང་ཞབས་པའི་ལས་ཀ་འདིའི་སྒང་ལ་ས་མིག་འདི་སྒང་ལ་ཤོག་ཟེར་བ། དེ་འདྲ་ཁྱོད་རང་ཨ་ཞང་དང་ཨ་ཁུ་དང་པ་ཕ་དང་ཨ་མ་དང་སྤོ་དང་རྨོ་དང་སུ་ཡིན་ནའི་ལས་ཨ་ནི་འབྲེལ་བ་ཁོ་རང་ཡོད་མ་རེད་བྱས་བྱས་སྲིད་བྱུས་གསར་པ་ཞིག་གཏན་འབེབས་གནང་ཤག་གསུམ་པ་དེ་ག་རེ་འདུག་ལབ་ཡིན་ན་ད་ལྟ་ལྐོག་ཟ་རུལ་སུངས་བྱས་ཧང་སང་གི་ཆེན་པོ་འབྱོར་རེད་ས། བལ་ཡུལ་ནང་ལོགས་བྱས་ཙང་དེ་ཚོ་ཚང་མ་ལོ་གཅིག་གཅིག་གཅིག་བྱས་བསྐྱར་ཞིབ་བྱས་བྱས་རེད་པ། དམིགས་བསལ་གྱི་ཡིན་ན་ད་ལྟ་སྔོན་མ་གི་ཆབ་སྲིད་པ་ཟུར་པ་དང་ད་ལྟའི་ཆབ་སྲིད་པ་འདྲ་ཡོད་རེད་པ། པོ་ལི་ཊི་ཤན་ཟེར་བ། ཁོང་ཚོའི་གི་ཨ་ནི་སྒེར་གྱི་པེ་ཤག་བྱས་རྒྱུ་ནོར་བྱས་དེ་ཚོ་ཚང་མ་འཕྲུལ་ཆས་ཐོག་ནས་Digital Tracking of Wealth and Finance ཟེར་འདུག་པ། དེ་རིང་ཁ་སང་འཕྲུལ་ཆས་ཐོག་ནས་རེད་པ། ཨ་ནི་དངུལ་ཁང་ནང་དངུལ་ག་ཚོད་ཡོད་མེད་ད་ལྟ་དེ་ཚོ་ཚང་མ་ལ་བརྟག་ཞིབ་བྱས་བྱས་ཡིན་ན། གལ་སྲིད་ཁྱེད་རང་གི་ད་ལྟའི་དབང་བའི་རྒྱུ་ནོར་དེ་ཚོ་ལྐོག་ཟ་རུལ་སུངས་བྱེད་རྒྱུ་ཡིན་ན་ཨ་ནི་ཚང་མ་ལ་ཐར་ས་ཡོད་མ་རེད་གསུངས་ཤག་ ཨོ་གལ་སྲིད་ཁྱེད་རང་ལ་ཡོད་ཀྱོག་དཔོན་རིགས་སུ་འདྲ་ཅིག་ཡིན་པ་ནའི་ལས་ད་ལྟའི་ཡོད་ཀྱོག་གི་ཨ་ནི་རྒྱུ་ནོར་དང་ཁང་པ་དང་གང་ཅིའི་པེ་ཤག་དེ་ཚོ་ཡིན་ན་ལྐོག་ཟ་རུལ་སུངས་དང་འབྲེལ་བ་ཡོད་ན་ད་དེ་ཚོ་ཚང་མ་ལ་གཞུང་གིས་གཞུང་བཞེས་བཏང་ཡ་བྱས་རེད་པ། དངུལ་དེ་ཚོ་ཡིན་ན་དམིགས་བསལ་གྱི་ཨ་ནི་རྒྱལ་ཁབ་ཡར་རྒྱས་བཏང་ཡ་ལ་ཨ་ནི་བེད་སྤྱོད་བཏང་ཡ་རེད། དམིགས་བསལ་གྱི་ད་ལྟ་གཞུང་ཞབས་པ་རྒན་གྲས་ཟེར་མ་རེད་པས། ཆབ་སྲིད་པ་སྤྱི་ལོ་1991ནས་བྱས་2006བར་དུ་གི་ཨ་ནི་ཆབ་སྲིད་པ་དེ་ཚོའི་གི་རྒྱུ་ནོར་ཡོད་རེད་པ། དེ་ཚོ་ཚང་མ་ལོ་ཨ་ནི་དེང་དུས་ཀྱི་འཕྲུལ་ཆས་བརྒྱུད་བྱས་ཡིན་ན་བརྟག་དཔྱད་བྱས་བྱས་རེད་པ། ཨ་ནི་དེ་ཚོའི་གི་སྒེར་གྱི་རྒྱུ་ནོར་དང་དེ་ཚོ་ཨ་ནི་གཙང་མ་ཡིན་མིན་ཅིག་ལྟ་ཡ་རེད་ས། དེའི་དམིགས་ཡུལ་གཙོ་བོ་དེ་ཡིན་ན་ཨ་ནི་ལྐོག་ཟ་རུལ་སུངས་དེ་མེད་པ་ཅིག་བཟོ་ཡ་བྱས་རེད་པ། དེ་ནས་ཁྲིམས་འགལ་གྱི་པེ་ཤག་ཅིག་ཡོད་མ་རེད་པས། ཨི་ལི་གལ་མ་ནི་ཟེར་གྱི་འདུག་ཨིན་སྐད་ནང་ཞུས་ན། འོ་དེ་ཡིན་ན་མེད་པ་བཟོ་ཡ་བྱས་གཙང་སེལ་བཟོ་ཡ་ཆེད་དུ་ཡིན་གསུངས་ཤག་བཞི་པ་དེ་ཡིན་ན་གཞུང་དེ་བསྐྱར་གསོ་ཅིག་བྱེད་ཆེད་དུ་ཡིན་ས་རེད་པ། སྔོན་མ་ཡིན་ན་གཞུང་དེ་ལ་ལས་ཀ་བྱེད་མཁན་ཧང་སང་ཡ་མང་པོ་ཅིག་ཡོད་ས་རེད་པ། བྱས་ཙང་ད་ལྟའི་ཆ་ནས་ཡིན་ན་ཨ་ནི་བློན་ཆེན་ཟེར་མ་རེད་པས། མི་ནི་སི་ཊར་17ཡོད་ས་རེད་པ། སྔོན་མ་གི་གཞུང་དེའི་ནང་ལོགས་ཡིན་ན་དགོས་མཁོ་མེད་པའི་unnecessary department ཟེར་འདུག་སྡེ་ཚན་འདྲ་དགོས་མཁོ་མེད་ཀྱོག་འདྲ་གཞུང་ཞབས་པ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད་ས། འོ་དེ་ཚོ་ཚང་མ་ལོ་མེད་པ་ཅིག་བཟོས་བྱས་རེད་པ། ཨ་ནི་གལ་གནད་ཆེ་བའི་སྡེ་ཚན་ཁ་ཤས་ཅིག་བཞག་ཡིན་ས་རེད་པ། འོ་དེ་ཡིན་ན་ཁོ་ཚོའི་ལས་ཀ་བྱས་ཏེ་མི་ཉུང་ངུ་ཅིག་བྱས་རེད་པ། ལས་ཀ་ཡག་ག་ཅིག་བྱས་དུས་ཚོད་དེ་ཏག་ཏག་ཏག་འགྲོ་ཐུབ་མཁན་ཅིག་བྱས་རེད་པ། དམིགས་བསལ་གྱི་ཨ་ནི་གཞུང་ཞབས་པ་ཡིན་བྱས་བྱས་ལས་ཀ་མེད་པ་བྱས་ཉི་མ་སྤྲོད་བྱས་ད་དུས་ཚོད་སྐྱེལ་བྱས་བསྡད་ཡོད་རེད་པ། འོ་དེ་འདྲ་མེད་པ་ཅིག་བཟོ་ཡ་ཆེད་དུ་ཡིན་གསུངས་ཤག་ལྔ་པ་དེ་ཡིན་ན་ཁོང་གིས་ཡིན་ན་digital government ཟེར་བ། འོ་དེ་ཡིན་ན་དམིགས་བསལ་གྱི་དོ་སྣང་སྤྲད་བྱས་བཟོ་ཡ་རེད། ཌི་ཇི་ཊལ་ལབ་ན་དེ་རིང་ཁ་སང་གི་དྲ་རྒྱའི་ཐོག་ནས་ནི་གཞུང་གི་ལས་ཀ་དེ་ཚོ་ཏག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 ་བྱས་བྱས་པ། འོ་དེ་གསུངས་ཤག་དམིགས་བསལ་གྱི་བལ་ཡུལ་ནང་ལོགས་ཀྱི་ཐོངས་མཆན་ཟེར་བ་པཱ་སི་པོར་ཊི་དང་བི་ཛ་དང་དེ་ཚོའི་གི་ལས་ཀ་དེ་ཚོ་ཡིན་ན་ཤོག་གུ་འཁྱེར་བྱས་འགྲོ་མ་དགོས་པ་བྱས་རེད་པ། ཨ་ནི་དྲ་རྒྱའི་ཐོག་ནས་ཨོན་ལན་ཟེར་བ་དེ་ཚོའི་ཐོག་ནས་བྱས་ཅིག་བཟོས་ཤག་ཟེར་བ། དམིགས་བསལ་གྱི་ད་དུང་National ID ཟེར་བ་ཁོ་རང་ཚོའི་གི་ID ཡོད་རེད་པ། ཤོག་གུ་དང་དེ་ཚོ་ཚང་མ་ལོ་ཡིན་ན་དྲ་རྒྱའི་སྒང་ནས་བཟོས་ཡ་རེད་ཤག་ཟེར་བ། འོ་དེ་འདྲ་བྱས་པ་ཡིན་ན་ཨ་ནི་གཞུང་གི་ལས་ཀ་དེ་མགྱོགས་པོ་ཅིག་ཡོང་ཡ་དང་ཨ་ནི་སྡེ་ཚན་ཆོ་མེད་ཀྱོག་མང་པོ་ཅིག་ཡོད་རེད་པ། དེ་ཚོ་མེད་པ་ཅིག་བཟོ་ཡ་རེད་ཤག་སྔོན་མ་ཡིན་ན་མི་དེ་ཚོས་ཤོག་གུའི་ཐོག་ནས་ལས་ཀ་བྱེད་དགོས་རེད་པ། ལས་ཀ་བྱེད་བསྡད་དུས་ཙམ་པ་ཡིན་ན་ཨ་ནི་པེ་ཤག་ལེན་ཡ་དང་ལས་ཀ་མ་བྱས་བྱས་ལྐོག་ཟ་རུལ་སུངས་བྱས་མང་པོ་ཅིག་བྱེད་དགོས་རེད་ཟེར་བ། ཨ་ནི་དུས་ཚོད་ཡང་ཧང་སང་ཡང་འགྱངས་བྱས། གལ་སྲིད་པེ་ཤག་མ་སྤྲད་པ་ཡིན་ན་ཨ་ནི་སང་ཉིན་ཤོག་སང་ཉིན་ཤོག་གནངས་ཉིན་ཤོག་ལབ་ནས་བྱེད་དགོས་རེད་ཟེར། གལ་སྲིད་པེ་ཤག་སྤྲད་ན་ཨ་ནི་ཁོ་ཚོས་དེ་སྒེར་གཅོད་བཏང་ཡ་བྱས་པ་བེད་སྤྱོད་ལོག་པ་བཏང་ཡ། འོ་དེ་རྐྱེན་བྱས་ན་ཨ་ནི་ལྐོག་ཟ་རུལ་སུངས་མེད་པ་བཟོ་ཡ་དང་ཨ་ནི་དུས་ཚོད་ཡང་འཕྲོ་བརླག་མ་བཏང་ཡ་ཆེད་དུ་ཡིན་གསུངས་ཤག་དྲུག་པ་འདི་ག་རེ་འདུག་ལབ་ན། མི་མང་གི་བདེ་ཐང་ཡོད་རེད་པ། འོ་འདི་ག་ལ་རེད་ཤག་རེད་པ། ཁོང་གིས་ཡིན་ན་ད་ལྟ་བལ་ཡུལ་ནང་ལོགས་ཡོད་པའི་སྒེར་གྱི་སྨན་ཁང་ཡོད་རེད་པ། སྨན་ཁང་དེ་ཚོའི་ནང་ལ་ཨ་ནི་ཉལ་ཁྲི་10%དེ་ཡིན་ན་ཨ་ནི་མི་རིན་མེད་བྱས་ནས་རིན་པ་མེད་པ་བྱས་ཧྥི་རི་ལབ་རེད་པ། དེ་འདྲས་བྱས་ནས་སྤྲད་དགོས་རེད་ལབ་ཤག་དམིགས་བསལ་གྱི་ནད་པ་སྐྱོ་པོ་དེ་ཚོ་ལ་རེད་པ། poor patients ཟེར་གྱི་འདུག་པ། ཁོང་ཚོ་ལ་ཡིན་ན་ཡིན་གཅིག་མིན་གཅིག་སྤྲད་དགོས་རེད་ཟེར་བ། སྨན་ཁང་ནང་སླེབས་ཡིན་ན་ད་རིན་མེད་ཐོག་ནས། མི་མང་དང་འབྲེལ་བའི་ཞབས་ཞུ་མང་པོ་འབྱོར་བ་འོ་འདི་གང་མགྱོགས་མགྱོགས་བྱས་མི་སྒུག་མ་བཅུག་ཡ་བྱས་པ་འོ་འདི་འདྲས་བྱེད་ཀྱི་ཡིན་གསུངས་ཤག་ཡིན་ན་གལ་སྲིད་གཞུང་ཞབས་པ་དེ་ཚོས་ལས་ཀ་ཏག་ཏག་ཏག་མ་བྱས་པ་བྱས་རེད་པ། ལྐོག་ཟ་རུལ་སུངས་དང་སྒེར་གཅོད་བྱས་བྱས་པ་ཡིན་ན་ཨ་ནི་བལ་པོའི་གི་གཞུང་ལ་རེད་པ། དྲ་རྒྱའི་ཐོག་ནས་ཡིན་ནའི་འདྲ་ཁོང་ཚོའི་གི་མཉེན་ཆས་ཅིག་བཟོས་དང་འོ་འདི་བརྒྱུད་བྱས་ཡིན་ན་ཡག་པོ་བྱེད་མི་འདུག་བྱས་གཞུང་ལ་མི་མང་ཚོས་རེད་པ་སྙན་སེང་ཞུ་ཡ་བྱས་པ་འོ་འདི་འདྲ་ཡང་བྱས་ཡོད་རེད། སྒྲིག་གཞི་གསར་པ་འདི་བཟོས་གནང་ཤག་དེ་ནས་བདུན་པ་དེ་ཡིན་ན་དཔལ་འབྱོར་དང་ཚོང་སྒང་ལ་རེད་ཤག་རེད་པ། དེ་ཡིན་ན་བསྒྱུར་བཅོས་ཤིག་གཏང་གི་ཡིན་ཟེར། དམིགས་བསལ་གྱི་ཨ་ནི་བལ་ཡུལ་ནང་ལོགས་ལ་དཔལ་འབྱོར་གྱི་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་བྱས་ཡིན་ན་མི་མང་ཆེ་ཕྱི་རྒྱལ་འགྲོ་མཁན་གྱི་གཞོན་སྐྱེས་དང་ད་ནང་མི་དེ་ཚོས་དཀའ་ལས་བརྒྱབ་བྱས་དེའི་པེ་ཤག་བསྐུར་རྒྱུ་དེ་ལ་བརྟེན་བྱས་བསྡད་བསྡད་ཡོད་རེད་ཟེར་བ། བྱས་ཙང་ཨ་ནི་བལ་ཡུལ་ནང་ལོགས་ལ་དཔལ་འབྱོར་ཐོག་ནས་འགྱུར་བ་ཆེན་པོ་ཞིག་གཏང་གི་ཡིན་ཟེར་བ། དམིགས་བསལ་གྱི་ཨ་ནི་གཞོན་སྐྱེས་དང་ད་ཚོང་རྒྱབ་མཁན་དེ་ཚོ་ལ་སེམས་ཤུགས་སྤར་བྱས་ལས་ཀའི་གོ་སྐབས་བསྐྲུན་ཡས་བྱས་པ། བཟོ་གྲྭ་རྒྱབ་ཡས་བྱས་བཟོ་གྲྭའི་ནང་ལ་ལས་མི་མང་པོ་ཅིག་བླུག་ཡས་བྱས་པ། ལས་ཀ་སྤྲད་དེ་འདྲ་གནང་གི་ཡིན་ཟེར། འོ་དེ་ཡིན་ན་དམིགས་བསལ་གྱི་ད་ལྟ་བལ་ཡུལ་ནང་ལོགས་ལ་མ་རྩ་བཞག་མཁན་ཅིག་ཡོད་མ་རེད་པས། རྒྱལ་ཁབ་གཞན་པ་དེ་ཚོ་ལ་ཡིན་ན་སྒོ་ཕྱེ་ཡས་ཡིན་ལབ་ཤག་འོ་དེ་ཡིན་ན་ཨ་ནི་བལ་ཡུལ་གྱི་དཔལ་འབྱོར་དེ་ཡར་རྒྱས་ཅིག་འགྲོ་ཡས་ཆེད་དུ་ཨ་ནི་ལས་ཀ་མང་པོ་ཞིག་གནང་གི་ཡིན་ཟེར། འོ་དེ་འདྲའི་དོན་ཚན་བདུན་ཞིག་འདུག་རེད་པ། མདོར་བསྡུས་ཞུས་པ་ཡིན་ན་འོ་དེ་འདྲ་བལ་ཡུལ་ནང་ལ་འགྱུར་བ་ཆེན་པོ་བཏང་ཡས་ཀྱི་སྲིད་བྱུས་གསར་པ་ཞིག་བཟོས་གནང་ཤག་ཞུ་ཡས་ཡིན། ལགས་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡས་ལེ་ཚན་དེ་མཇུག་བསྡུས་ཡིན། ལེ་ཚན་རྗེས་མའི་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ཐུགས་རྗེ་གནང་རོགས་གནང་ཞུ། བདེ་ཆང་གོ། བའི།